Welcome back to my channel. གལ་སྲིད་ངའི་ཆེ་ནལ་གསར་པ་ན་ངས་མི་ཡང་ཅིག་འགྲོ་བ་ཡིན། ཨ་ནི། དེ་སྐོར་ད་ཀོན་སི་ཊྲག་ཤན་མང་པོ་འགྲོ་དེ་ད། ཨ་ནི་དེ་རིང་ང་དང་ཨ་དུང་དུང་ང་གཉིས་ཀ་ཀམ་ལ་ན་གར་KFC་ཟ་བར་འགྲོ་ཡ་ཡིན། क्या से क्या हो गया? དུང་དུང་ང་གཉིས་ཀྲུའུ་ལིང་གཏོང་ར། ཁྱོད་ང་དོ་གོ་དོན་དང་པོ། ཡིན་ནི་སྟོན། ནག་པོ་ནག་པོ། ཁོང་ཁྲོ་ན་འགྲོ་དེ། ཀམ་ལ་ན་གར་འགྲོ་དེ། ཨ་ནི་ལ་ང་གི་མ་ལ་རྐུ་མ་ཡོད་ན་ངའི་ཕོན་བཅག་ནས་ཁྱེར་འགྲོ་གི་རེད། གང་ནི་པར་རེ་ཆེ། ཨ་ནི་ཨོ་ཊོ་ན་འགྲོ་དེ། ཨ་ཀམ་ལ་ན་ལི་ར་ལག་འོ། ཁ་ལག་ཟེར་ར་སྟོན་འོ། ཨོ་ཨོ་ཨོ་ཨོ། ཨ་དུང་དུང་གུ་དེ། ཨ་དུང་དུང་ཁ་ལག་ལེན་འགྲོ། ཨང་གང་གུ་དེ། བ་ལ་པུ་ར་བུག་རེ་ཤ། ཨང་གང་དེ་ཨ་ལེན་པ། ཨེ་སི་པ་ཡིན་ད་ད་ད་ཨེ་སི་དེ་རང་དེ་དེ། ཨེ་སི་མི་འདུག་རང་དང་པོ་རང་མི་འདུག་ར། ཨ་ནི་སྐད་ཆ་ཤོད་སོང་ང་བེ་ཊི་རང་མི་འདུག་དེ་ཤ་ཨང་དེ་བློག་དེ་ཤ་སོང་སོང་ཤོད་ཤོད་ཡ། དེ་ངས་ལ་ང་ཡུ་ཊུབ་བཟོ་དུས་ཡ་མི་གཅིག་ང་སའི་ཀོ་སབ་སི་ཀ་རའི་བར་ཤོད་དང་པ་ལ་དྭགས་ནས་ཡ། མི་མང་གཅིག་ཀོ་མེན་ཊི་ཤ་ཨ་ཁྱོད་འདི་ལ་དྭགས་ལ་འདི་བྷི་ལེམ་བྱེད་ཡ་མ་རེད་མང་ཆེ་ལ་ཤ་ངས་ལ་དྭགས་ལ་བྷི་ལེམ་བྱེད་མ་རེད། མི་ཨིན་ཌི་བི་ཇུ་ཨལ་མི་གཅིག་རང་གཅིག་ལ་བྷི་ལེམ་བྱེད། ངས་འོ་དེ་ལ་བི་ཌིའོ་ནས་ཡག་པོ་དཔེ་ལེན་དེ་ར། མི་མང་ཆེ་ང་འདི་ལ་ཤ་མ་རེད། མི་ཡ་ངའི་ཨིན་ཌི་བི་ཇུ་ཨལ་མི་གཅིག་རང་གཅིག་གཅིག་རང་གཅིག་མི་གཅིག་རང་གཅིག་རང་ངས་རང་ལ་རེད། ལ་དྭགས་པོ་ར་ལ་དྭགས་ད་ང་ཁམ་བུ་མང་པོ་ང་ཁམ་བུ་དགོས་ཡོད་ཡ་ཕྱུ་ར་དགོས་ཡོད་ནི་ངས་ལ་དྭགས་དུ་ཇེ་རུ་ཧང་ཅེ་ལ་མེད་ཡ། མི་ཚང་མས་ང་ཡོད་དུ་དགོས་རུ་སུ་ཤ་ཧོང་འདི་ལ་འོ་སུ་ང་བེ་ཊི་མི་འདུག་ངས་ཤུ་ཏི་མི་ད་ཡུ་རེ་རྒྱ་ཐུ་ན་རྒྱ་མ་རེད་རྒྱ་མ་མི་མ་ཧ་འོ་ཧ། ད་ང་ཚོ་ཧ་ལ་ས་ས་རེད། ད་ང་ཚོ་ལོག་འགྲོ་ཡ་ཡིན། KFC་ཟ་ཡུ་རེ་རྒྱ་རང་མ་སོང་ང་ན་ཕུལ་ང་ཚོ་གོ་ད་ད་ས་ང་ལ་མི་མང་བྱས་འདུག་མི་མ་བལྟས་མ་རེད། མ་ཕབ་ད་ག་རེད། ད་ཧ་ལ་ས་ས་ཡིན། ད་ཀམ་ལ་ན་གར་ལ་ང་རང་གཉིས་གསེར་ཌོ་ལར་10་ཉོ་འགྲོ་དེ། གསེར་ཌོ་ལར་10། དེ་ཇི་ག་ན་ཡ་དེ་ར་དངུལ་ག་དེ་དངུལ་རྫུན་མ་རྫུན་མ། རྫུན་མ་ནག་པོ་ཆེ་འབྲེལ་ཡོད་ཅིག་པུ་ར། ཨ་རེ་ཡར། རྒྱ་འདྲེ་ལ་ཆོག་མི་འདུག་བོད་པ་ལ་ཆོག་མི་འདུག་ག་ལ་བར་ད་སྐྱག་པ་ལ་བར་སྐྱག་པ། མ་ཤེས་མི་མང་པོ་ངའི་བི་ཌིའོ་ལྟ་ར་ང་སྤྱོད་པ་སྡུག་མདོག་རུ་མཐོང་གི་ཡོད་ས་རེད། སྤྱོད་པ་སྡུག་མདོག་མ་རབས་ཚོ་ཧམ་པ་ཚོ་ཉབ་ཆ་ཚོ་ཌོ་མི་ནེ་ཊིང་ཚོ་ད་འདི་ལ་གར་ལའོ་ར། ཨེ་འདི་མེད་ལན་དྲང་པོ་བཤད་ན་ཡ་ང་ད་དཔེ་ཉམ་ཆུང་ཆུང་ཡག་པོ་སེམས་པ་བཟང་པོ་གཤིས་ཀ་འཇམ་པོ་ཡོད། གདོང་པ་ལ་ད་འཇའ་བྱས་མ་ར། གདོང་པ་འཇའ་བྱས་ད་མ་ལའི་ཀ་ཨ་རོ་ར་གདོང་པ་ད་ད་ནི་ཊེབ་སི་ཊོ་སི་ཊོ་ནི་མི་ན་ཊེབ་སི་མ་ར་ཡ་མོ། ར་གི་སོང་དེ། ད་བོད་པ་ནི་ཨེག་ཛམ་པལ་བཞག་ས་མི་འདུག་ཞིག་ཡ་བཞག་ན་ཡང་ལམ་སང་ཡང་སེམས་པ་བཅུས་དོ། ཨ་ཚང་མ་ཡ་འདི་ལ་ཡུ་ཊུབ་ང་ལ་ཡ་ང་ལ་ཆེ་ནལ། NGALH ང་ལ་ཆེ་ནལ་ཚང་མ་བལྟས་ན་ལྟ་རོགས་བྱེད་ལས་ཡ། ང་ད་ཡུ་ཊུབ་བེཌ་ཕེན་འགྲོ་རེད། ད་ཕེན་ནང་ལོགས་ཕེན་ཕེན་ནང་ལོགས་ནང་ལོགས་ནང་ལོགས་ཕེན། སྙོམས་པོ་རུ་བལྟས་ཡོད། སྙོམས་པོ་རུ་བི་ཌིའོ་པུ་ར་གོ་ནི་ཤུགས་པོ་པུ་ར་ཀུར་ཏི་ད་པུ་ར་བི་ཌིའོ་པུ་ར་བལྟས་ཡོད། བི་ཌིའོ་ཨེན་དེ་ཡག་པོ་ཨེན་དེ་ཡག་པོ། ཕྲུ་གུ་སྙིང་རྗེ་སུ་ར་ཆུ་གི་ལས་ཤི་ད། ཕྲུ་གུ་ཆི་གི་ཁྱོ་ག་རྡོ་རྗེ་ལགས། མོ་རང་ང་ལ། བི་ཌིའོ་ཨེ་སྙིང་རྗེ་པོ་ཐང་མ་ཤི་ད་ང་ད་ཡོད་བི་ཌིའོ་པུ་ར་བལྟས་ཡོད་མོ་ཨ་ཅོ། ཨ་ནི་དང་པོ་ལེབ་འགྲོ་ལེབ་འགྲོ་ས་ངི་ཀོ་མེན་ཊི་ཕྱིན་པ། ཨ་ཡོ། ཨ་ནི་ཡ། ཨ་ད་བེ་ཊི་རྫོགས་རོགས་འདུག་ང་རུམ་ནས་གཏོང་ར་ཤི་ར་ང་ཤི་ར་ཁ་ཆི་ཏོག་ད་ཡིན། ནེ་ཊི་སི་ཏུ་དེ། པར་པལ་ར་པིང་པིང་། པར་པལ་པིང་ལ་ཧ་ཅི་ཡ། པར་པལ་ཉལ་མ་ཧ་ན་པར་པལ་པར་པལ་ས་རེད་ད། པིང་པིང་ས་རེད་ད་ནོ་གི་པིང་། མོ་300་རེད་མི་ནི་སོ་ར། ཁོ་ལ་བ་ཞེ་པ་ཕྱི་ལོགས་ལ་ཉོས་ན་བི་རྒྱུག་ཤ་གཅིག་པོ་ར་ལ་སྒོར་མོ་300་རེད། ཁ་ཆེ། སྒོར་མོ་300་མ་གཏོགས་སྒོར་མོ་300་ལ་གོང་ཆེ་ག་འདྲ། ཨོ་ད་དེ་སྐྲ་དེ་ཆུ་ཞིག་སྟེར་གོ། སྐྲ་ཆུ་ཞིག་གི་མ་ད་ཨ་ཅོ་ཆུ་ཞིག་སྟེར། ཨོ་འོན་ཏེ་དེ་གོ་ཚོད་མི་འདུག་གོ། སྐྲ་ཆུ་ཞིག་གི་རེད་ས། པར་པར་ལས། ང་ཚོ་བས་འགྲོ་དེ། ཀྲམ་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 ཀུ་ཆགས་འགྲོ་དེ། ཀྲམ་ཀུ་ཚེ་ར། ཨ་ཅ་ལག་ཨོ་གོ་ར། འོ་འདི་ཀྲམ་ཀུ་ཆགས་འགྲོ་དེ་ཡ། आज तो संडे है। मत ओए क्यों नहीं मत। Hello, ཨ་ནི་welcome back to my channel. ད་ང་ཡུ་ཊུབ་འདི། མཇུག་བསྡོམས་བཟོ། མཇུག་བསྡོམས་བཟོ་ཐུབ་མ་སོང་ར། ཨ་ནི་ད་ནང་ལས་ཀ་ལས་ཡོད། ང་ལས་ཀ་ད་ལས་ཀ་གསར་པ་ཇོ་ཡིན་ཕྱིན་པ། འོན་ཏེ་ད་བི་ཌིའོ་བཟོ་བསམ་ཟེར། ཁ་སང་ནས་བི་ཌིའོ་བཟོ་བཟོ་བཟོ་བསམ། རུམ་ཡར་མར་ཤིཕ་བྱས། ཨ་ནི་ལས་ཀ་གསར་པ་ལས་ཏེ་ཅི་ཨེ་ཇེ་སི་བྱས་དུས་ཚོད་འགོར་གྱི་འདུག་འོན་ཏེ་ཨེ་འགྲོ་ཆགས་ཟེར། ད་ལྟ་ད་ལས་ཀ་གསར་པ་ལ་ཇོ་ཡིན་བྱེད་ས་རང་ཡིན་ང་ཡ། ད་ཉི་མ་སྦེང་ལོར་ལས་ཀ་འགྲོ་གཅིག་པ་རེད་ས་ལོན་ལ་ཡ། ཨ་ནི་ཡག་པོ་འདུག་ལས་ཀ་བྱེད་ས་ཡ། ལས་ཀ་གསར་པ་ས་ཆ་ང་གསར་པ་ལྡི་ལི་དུ་ལེན་པ་དེ་ས། MD་ལ་བོད་པ་མང་པོ་རོ་ཤི་ད། འོན་ཏེ་ང་དེ་ག་རང་ལ། དེ་སྐོར་ནི་སྐྲ་ཅོག་ཅོག་སོང་ཐུ། MD ལ་ལྡི་ལི་ལ་དེ་MD ནི་དཔོན་དང་MD དེ་མེད་ཡོ། ཨ་ན་MD དེ་ཕུ་སུ་དོག་པོ་རུ་ཆགས་སི་ཁྱི་མ་ནི་ཡོ། ཨ་ནི་འོན་ཏེ་སའུ་ལྡི་ལི་ང་རང་ད་དཔེ་བཤམས་པ་ཕ་ལ་དེ་ནི་རང་ཆོམ་ད། འོན་ཏེ་དེ་རིང་ངའི་གདོང་པ་ཁྱོད་ཚོ་པུ་ར་མེག་ཨབ་ཕྱི་ར་ཧང་སང་བསྡད་ཡོད་ཀྱི་རེད། ཡིན་པ་ང་ཚོ་སེ་ལོན་ལན་ལ་ཀམ་པལ་ས་རི་བིའུ་ཊི་ཤན་ཡིན་ན་ད་ཀམ་པལ་ས་རི་མེག་ཨབ་ད་བྱུག་གི་ན་ཡ། ང་ད་ནམ་རྒྱུན་མེག་ཨབ་བྱུག་པ་མ་ར་མེ་ཌམ་མེ་ནེ་ཇར་སྐད་རྒྱག་ཅིག་གི་རེད། लगा लगाओ, HR में कंप्लेन करेंगे, ग्रूमिंग नहीं है འདི་རྒྱག་ཅིག་ལེ་ར། འོ་ནི་ང་དང་པོ་མིག་སྤུ་བྱུག་ནི་ཡོད་པ་མིག་སྤུ་བྲིས། ནི་ལིབ་སི་ཊིག་བྲིས། ཨ་ནི་སན་སི་ཀི་རིམ་བྲིས། ད་ཕའུན་ཌེ་ཤན་ད་ཀོམ་པེག་ཡང་བྱུག་མེད། བྱུག་ན་ཡང་གདོང་པ་གཅིག་ཆགས་ཡོད། ཨ་ནི་འདི་བྱུག་ར་ཉི་མ་ཨང་ཙན་འདི་རང་བསྡད་ད་ཡ། ཨ་དགོང་དག་ནང་འགྲོ་ཨ་ནི་ཁྲུས་བྱེད་ད་ཡ་ད་ཡ། ཨ་ནི་ཨིན་ཌོ་རེ་ཤ་ཨ་ནི་གཞན་པ་ག་ལ་འོ་སོང་ཟེར་ན། ང་ལ་ཡུ་ཊུབ་ལ་ཀོ་མེན་སྡུག་ཅག་མ་བྲིས་རོགས་གྱིས། ཀོ་མེན་སྡུག་ཅག་བྲིས་མཁན་ཚོ་ག་རེ་མ་རེད། རན་ཧང་ཅན་མ་ཁྱོད་རང་ཚོ་ཀླད་པ་སུ་རྒྱག་རོགས། དོན་འདི་ཙང་མ་བྲིས་ང་ལ་ཡ། ཡག་པོ་ཡག་པོ་བྲིས། ཡག་པོ་ཡག་པོ་བྲིས་ཡ། ང་ལ་སྙིང་རྗེ་མོ་སྙིང་རྗེ་མོ། ཚུ་མ་ཤེས་ཨེ་འགྲོ་རེད་ཡ། གཞན་པ་ང་ཧ་ལ་འོ་སོང་ཅི་ལྟ་ལོ། ཨ་ནི་ང་ཤུ་ལ་ཧོམ་ཊུར་ཆུ་ར། ཧོམ་ཊུར་ག་དུས་ཆུ་ན་ཧང་མ་སྟ་ཡ། ཨ་ད་ཡ་རུམ་ཡ་ངའི་སིང་གལ་རུམ་རེད་ད་ཡ། ང་ཅ་ལག་ཉོ་རྒྱུ་ཡིན་ད་ནང་ལོ་ཅ་ལག་རྒྱག་ཡ་འདུག་དེ་ད་དུང་ཚོ་ད་ཡོད་ར། མ་ཅ་ལག་གཞན་པ་རྒྱག་ང་ཡིན་འདུག་ར། འོ་ནི་རྒྱག་རྒྱུ་ར། འོ་འདི་ང་ཧོམ་ཊུར་ཆུ་ན་ཅོག་ཚོ་ད། ཅ་དར་བི་ཉོ་རྒྱུ་དོན་དག་ཏུ་ཡང་དུས་ཚོད་རེད་མི་འདུག་ཞོགས་ཀས་དེ་ལས་དགོང་དག་པ་ལས་ཅིག་ནང་འགྲོ་ཅ་དར་ཉོ་ག་འདུག་ར་ཡི་རག་མི་འདུག་ར། Sorry. Next week ང་ཆུ་ཊི་ར་ཨོཕ་ལ་ཡ། ཝིག་དེ་ཝིག་དེ་ད་ཨོཕ་མི་འདུག་ང་ཡ། ནེག་སི་ཝིག་ལ་ཨོཕ་རེད་ར་ང་། मैं वीडियो बना रहे भैया, गाना मत बनाना, गाना मत चला, गाना मत गाना, एक मिनट। ཨ་ནི་ནེག་སི་ཝིག་ལ་ང་གོང་གསལ་ལ་སོ་རོ་ཇི་ནི་འགྲོ་ར། ང་ཅ་དར་ཉོས། ནང་ག་ཅིག་མོག་འགྲོ་ཉོས། ཐ་ལིང་ཉོས། ཨ་ནི་ཕི་རིཇ་ད་ང་OLX ཉོས་རང་ཡིན་ཡ། ཨ་ནི་གཞན་པ་ག་ཉོ་ད། ད་རྫུན་མ་འགྲོ་མེད་ད་ནི་ཉོས་མང་པོ་ད་འོ་ནི་ཚོ་པུ་ར་ཉོས་ཚིག་ར། ཨ་ནི་གཞི་ནི་རུམ་ཊུར་གཏོང་མ་རེད། རུམ་ཊུར་ལ་ད་རུམ་ཊུར་ད་ལམ་སང་རྫོགས་སྒོ་ནི་རྫོགས་ཅིག་ཡ། སྒོ་རྫོགས་ད་རྫོགས་ལས་ཅོ་འོ་ནི་རུ་ཅོ་རུམ་ཡ། ཡིན་པ་ནི་སིང་གལ་མི་དེ་ན་ད་ཡག་པོ་ཀ་པལ་དེ་ན་ཤོང་ཡ་ར་ཤོང་གི་རེད་ཡ། ཡིན་པ་ནི་ང་སིང་གལ་དེ་འོ་ར་ཨ་ནི་ཏག་ཏག་ཤོང་གི་རེད་ཡ། ཏིག་ཤོང་ཡ། གོང་པའི་ད་ས་ཆ་པ་ཡི་གོང་ཨོ། ཆེན་པོ་རུ་ཞུ་ཡིན་པ་ནི་ཡ་ཏིག་ད་སོ་སོ་ཨེ་ཇེ་སི་འདེར་མ་རེད། ཨ་ནི་ये एक बोलेगा मेरा YouTube में। क्या बोलूं? सब like, share, subscribe। अभी नहा के आता हूँ, तो बोलो। अभी भैया जिम जा रहा है। ཨ་ནི་ཨེ་འདི་རོ་རེད། ཨ་ནི་ཚང་མ་ལོ་གལ་སྲིད་ད་བི་ཌིའོ་སྤྲོ་བྱུང་ན་ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ཡ་ཨ་ནི་ཨེ་འདི་རོ་རེད། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། ཨ་ནི་ནས་རྗེས་མ་བི་ལོག་དུས་མགྱོགས་པོ་བླུག་གོ། ཚང་མ་ལོ་བའི།